གནས་ཚུལ་དང་པོ་དེ་ལ་ཧྥ་རན་སི་ལ་བྱུང་བའི་གནས་ཚུལ་དེ་རེད། ད་ཧྥ་རན་སི་ལ་བྱུང་བའི་གནས་ཚུལ་དེ་ཡིད་སྐྱོ་བའི་གནས་ཚུལ་ཅིག་རེད། དེ་སྤྱིར་བཏང་ང་ཚོ་བོད་པ་ནང་ལ་ཡ་ད་སྤྱིར་བཏང་ད་ད་ལྟ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འདི་ལྟ་བ་ལ་མི་བསད་མཁན་མང་པོ་ཞེ་པོ་ཅིག་བྱུང་བསྡད་ཤག་རེད་བ། དང་པོ་དེ་ལ་ཇ་པན་གྱི་སྲིད་བློན་ཟུར་པ་དེ་བཀྲོངས་པ་རེད། དེ་ང་ཚོ་བོད་པ་དང་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། དེ་བཀྲོངས་པ་དེ་ལ་འཛམ་བུ་གླིང་ཚང་མ་ད་གོད་ཆག་གི་མྱ་ངན་སྒང་ལ་བསྡད་ཡོད་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ད་བོད་པ་མང་ཆེ་བ་ཅིག་རེད། ད་མང་ཆེ་བ་ཟེར་མང་ཆེ་བ་འདྲ་བོ་ཞིག་རེད་བ། ཚང་མ་ཅིག་སེམས་པ་ནང་ལ་སོ་སོའི་ནང་མི་གི་གྲོངས་པའི་ཚོར་བ་འདྲ་བོ་ཅིག་སླེབས་བྱས་འདུག་བསྡད་ཡོད་རེད། ད་དེའི་རྗེས་ལ་ཡ་ནི་འདི་གྲོངས་ཚར་བསྡད་པ་ཅིག་ལ་ཡང་ཀྲོ་རོན་ཀྲོ་ནས་ཡ་ད་བུ་མོ་འདི་ཁ་སང་ཉི་མ་ཀྲོ་རོན་ཀྲོ་ཉི་མ་19་སྔོན་བསྡད་པ་ཅིག་ལ་བོད་པའི་བུ་གཅིག་གིས་ད་བོད་པ་བུ་མོ་གཅིག་ལ་ཡ་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་ད་གང་ཅི་འབར་རྫས་ཅིག་ཤོར་བྱས་བུ་མོ་འདི་གཟུགས་པོ་ལ་མེ་འབར། ད་གང་ཅི་སྨན་ཁང་ལ་ཉི་མ་18་19་ཅིག་སྨན་ཁང་ནང་ལ་བསྡད། མཐའ་མ་མཐའ་མ་དེ་ལ་བུ་མོ་འདི་གྲོངས་པ་རེད། དེའི་གྲོངས་པའི་གནས་ཚུལ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས། ད་དེ་འདྲའི་གནས་ཚུལ་ཅིག་ད་དེའི་བྱུང་ཁ་སང་ང་ཚོ་ད་དེའི་གནས་ཚུལ་འདི་ལ་ང་ཚོ་ད་ལྟ་གཉིད་སད་མ་སད་འགྲོ་ཞིག་ལ་ཡང་ཅིག་རྒྱ་མི་གི་གནས་ཚུལ་དེ་འདྲ་ཅིག་བྱུང་སོང་། ང་ནི་ཁ་སང་དང་པོ་གནས་ཚུལ་དེ་མཐོང་དུས་ད་རྙིང་པ་འདྲ་བོ་མེད་འགྲོ་བསམ། སྔོན་མ་སྔོན་མ་ཡང་ཧྥ་རན་སི་གནས་ཚུལ་ཅིག་བྱུང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཁ་སང་ཡར་མར་རྩད་གཅོད་ཞེ་པོ་ཞིག་བཏང་པ་ཡིན། འདི་དངོས་གནས་ཁ་སང་རང་བྱུང་བཞིན་པའི་གནས་ཚུལ་ཅིག་རེད་འདུག་ད་དངོས་གནས་བློ་ཕམ་དགོས་ཡ་ཅིག་ད་སྤུ་གུ་དེ་ཕ་ཡུལ་ད་གང་ལྟར་ལི་ཐང་རེད། ཡིན་པ་ཡིན་ན་ང་ཚོ་བོད་པ་ཞིག་ཡིན་པ་དང་འདི་བསད་མཁན་དེ་རྒྱ་མི་ཡིན་པ་དེ་ད་གནས་ཚུལ་ཞེད་སྣང་ཚ་ཤོས་དེ་ག་རེ་རེད་ཞུས་པ་ཡིན་ན། བསད་མཁན་དེ་རྒྱ་མི་ཡིན་པ་དེ་གནས་ཚུལ་དེ་ཞེད་སྣང་ཚ་ཤོས་ཅིག་ཆགས་བསྡད་ཡོད་རེད། བསད་མཁན་དེ་རྒྱ་མི་ཡིན་པ་དང་བསད་ས་དེ་ཡིན་པ་ཡིན་ན་ཧྥ་རན་སི་གི་ས་ཆ་ནང་ལ་ཡིན་པ་དང་ཧྥ་རན་སི་གི་ས་ཆ་ག་པར་ཆགས་ས་ཆ་དེ་ཧྥ་རན་སི་ནང་ལོགས་ཆགས་བསྡད་པ་ཡིན་ན་ཧྥ་རན་སི་ནང་ལ་རྒྱ་མི་ཟ་ཁང་མང་པོ་ཡོད་པ་ཡིན་ན་རྒྱ་མི་ཟ་ཁང་མང་ཆེ་ཞིག་ཕྱུག་པོ་དེ་ང་ཚོ་བོད་པས་དཀའ་ལས་བརྒྱབ་བྱས་བོད་པའི་གི་ནུས་པ་ཡོད་རྒུ་རྩལ་སྤྲུགས་བཏོན་བྱས་འདི་ནུས་པ་འདི་སྒང་ལ་ཁོང་ཚོས་པེ་ཤག་བཟོས་བྱས། ཧྥ་རན་སི་བོད་པ་མང་པོ་ཅིག་ཕྱུག་པོ་ཆགས་བསྡད། ཧྥ་རན་སི་ལ་ཅིག་བོད་པ་ཟ་ཁང་ནང་ལས་ཀ་བྱེད་མཁན་བོད་པ་མང་པོ་ཡོད་རེད་ལ། པེ་རིས་ནང་ལོགས་ལ་ཆ་མཚོན་པ་ཡིན་ན་བོད་པ་མང་པོ་ཅིག་རྒྱ་མིའི་ཁང་པ་བརླག་བྱས་བསྡད་མཁན་དཔེ་མི་སྲིད་མང་པོ་ཡོད་རེད། སོ་སོ་ཡིན་པ་ཡིན་ན་ཧྥ་རན་སི་ལ་ད་ང་འདྲ་བོ་ན་པེ་རིས་ལ་ལོ་6་བསྡད་པ་རེད། ལོ་6་རིང་ལ་ངས་བསྡད་ས་མང་རྒྱ་མིའི་ཁང་པ་ནང་ལ་ཕལ་ཆེར་ངས་ལོ་གཉིས་གསུམ་ཅིག་བསྡད་པ་རེད། དེའི་རྗེས་ལ་ཧྥ་རན་སི་གཞུང་གིས་ང་ཚོའི་ཁང་པ་རག་དེ་ནས་དུས་བྱུང་ཡིན་ན་ང་རྒྱ་མི་ཟ་ཁང་ནང་ལས་ཀ་རྩ་བ་ཉིད་བྱེད་མ་མྱོང་། ང་ནམ་རྒྱུན་བསམ་བློ་ནང་ལོགས་ལ་རྒྱ་མི་ཟ་ཁང་ལ་རྩ་བ་ཉིད་ལས་ཀ་བྱེད་ཀྱི་མེད། མ་བྱེད་དགོས་བསམ་པའི་བསམ་པའི་འཁྱེར་སོ་གྲོས་ང་དེ་འདྲའི་འཁྱེར་བསྡད་མཁན་སོང་ཙང་ཐོག་མར་ཧྥ་རན་སི་དང་པོ་སླེབས་དུས་ཁོ་རང་ནས་ཧྥ་རན་སི་སྐད་སྦྱང་ཡས་ཡི་གེ་སྦྱང་ཡས། ཨ་ནི་ཧྥ་རན་སི་གི་ད་ཅིག་ཧྥ་རན་སི་དང་ལས་ཀ་ག་རེ་དབྱིན་ཇི་མཉམ་དུ་ལས་ཀ་བྱས་ན་དབྱིན་ཇི་ཚོ་ལས་ཀ་ལ་ཟབ་སྦྱོང་འགྲོ་དགོས་ལག་ཁྱེར་འགྲོ་སྟེ་ང་འདི་ཚང་མ་བརྒྱུད་རིམ་ཆ་ཚང་འགྲོ་ཅིག་སོ་སོ་ཧྥ་རན་སི་གི་ད་དབྱིན་ཇི་རང་གི་ཟ་ཁང་ནང་སོ་སོ་ལས་ཀ་ཕལ་ཆེར་ལོ་4་5་ཞིག་ངས་ལས་ཀ་བྱས་ཡོད། འདི་བྱས་འདིའི་རྗེས་ལ་ང་འདུག་སེ་ཁེ་ན་ཌ་སླེབས་སོང་ཙང་སོ་སོ་གི་ཐོག་མའི་བསམ་པའི་འཁྱེར་སོ་ཁོ་རང་རྒྱ་མིའི་འོག་ལ་མགོ་མ་སྒུར་དགོས་བསམ་པའི་བསམ་བློ་དེ་ཡོད་རེད། ད་གང་ལྟར་ངའི་རྒྱལ་ཁབ་དེ་རྒྱ་མིའི་འོག་ལ་མགོ་སྒུར་ན་མ་སྒུར། ངའི་འགོ་ཁྲིད་ཚོ་རྒྱ་མིའི་འོག་ལ་མགོ་སྒུར་ན་མ་སྒུར་ན་འདི་ངས་ཞུ་ཐུབ་ཀྱི་མ་རེད། ན་གང་ཟག་སྒེར་གྱི་ངོས་ནས་དུས་ནམ་ཡང་རྒྱ་མིའི་འོག་ལ་མགོ་མ་སྒུར་དགོས་བསམ་བསམ་བློ་ཅིག་ང་ལ་ཡོད་རེད། ད་ལྟ་ཡིན་པ་ན་ང་རྒྱ་མི་ག་འདྲས་ཅིག་ཐུག་པ་ཡིན་ན་ང་ཅིག་གཉེན་གྱི་ཚུལ་དུ་ལྟ་གི་མེད། དྲང་པོ་ཞུ་བ་ཡིན་ན་རོ། ད་ཆོས་ཕྱོགས་ཀྱི་དོན་ཅིག་དགྲ་བོའི་གཉེན་དུ་ལྟ་ཟེར་དེ་འདྲ་ཡོད་རེད། ང་སྒེར་ལ་རྒྱ་མི་ག་འདྲས་ཅིག་ཐུག་པ་ཡིན་ན་ངས་རྒྱ་མི་ཚང་མ་གཅིག་པ་ལྟ་གི་ཡོད་མ་གཏོགས་རྒྱ་མི་ཁ་ཁ་བྱེད་ཀྱི་མེད། ད་ངས་ཞི་ཅིན་ཕིང་དང་ང་ཚོ་ཁ་ཤས་ཤས་དང་འགོ་ཁྲིད་ཚོ་ཡག་པོ་མ་མི་མང་ཡག་པོ་ལབ་ཤག་ང་ལ་བསམ་བློ་དེ་རྩ་བ་ཉིད་ནས་མེད། ག་དུས་ཡིན་ནའི་རོ། ངས་རྒྱ་མི་ག་འདྲས་ཅིག་ཐུག་པ་ཚང་མ་གཅིག་པ་རེད་བསམ་གྱི་ཡོད་རོ། ཁོ་རང་ཚོ་རྒྱ་ནག་སྒང་ལ་སླེབས་དུས་སྒང་ལ་ཚང་མ་གཅིག་པ་རེད་བསམ་མེད་དེ། བོད་སྒང་ལ་སླེབས་དུས་སྒང་ལ་རྒྱ་མི་ཚང་མ་བསམ་བློ་གཅིག་པ་རེད་བསམ་མ་གཏོགས་རྒྱ་མི་གཅིག་ཡིན་པ་ཡིན་ནའི་ཞི་ཅིན་ཕིང་སྡུག་ཅག་རེད། བོད་ཡག་པོ་རེད་ཟེར་ཡ་ད་ང་ཚོས་ཞི་ཅིན་ཕིང་ལ་ཁ་ར་ཞིག་བཏང་བ་ཡིན་ན་ཁོ་ཚོ་རླུང་མ་ལངས། ཞི་ཅིན་ཕིང་ལ་ཁ་བཏང་བ་རེད་ཟེར། ངས་རྒྱ་མི་གཅིག་ཡོད་རེད་བསམ་གྱི་མེད། འདི་ང་རང་སྒེར་གྱི་བསམ་བློ་བཏང་སྟངས་སོང་ཙང་ང་རྒྱ་མི་ཟ་ཁང་བ་ལས་ཀ་གལ་བྱེད་མ་མྱོང་། ཡིན་ན་བྱེད་འདོད་ཀྱི་བསམ་བློ་གལ་མེད། ངའི་བསམ་བློ་འཁྱེར་སྟངས་དེ་ད་གང་ལྟར་མ་ལྟར་ཁ་སང་བོད་པ་བུ་དེ་རྒྱ་མི་གིས་བསད་པ། ད་རྒྱ་མིས་བསད་ཚར་བའི་རྗེས་ལ་ད་གནས་ཚུལ་ཡག་ག་ཅིག་ག་རེ་བྱུང་འདུག་ཞུས་པ་ཡིན་ན། ད་ལྟ་བོད་པ་ད་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་ད་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་ཁོ་རང་གིས་གསུངས་པ་ནང་བཞིན་དང་པོ་དེ་ལ་མི་གྲོངས་ཚར་བ་དང་རོ་བདག་འདི་ལམ་སང་སླེབས་ཐུབ་པ་བྱུང་ཤག་གང་ལྟར་ཁོ་རང་སྤུ་གུ་དེ་ཕ་ཡུལ་ལི་ཐང་ཡིན་པ་སོང་ཙང་ས་གནས་ལི་ཐང་གི་ཚོགས་གཙོ། ཕལ་ཆེར་ཚོགས་གཙོ་དེ་རྟ་མགྲིན་ལགས་ཡིན་ས། རྟ་མགྲིན་ལགས་ང་ཚོ་འཆམ་པོ་ཡོད་ར། ཁོ་རང་མི་དཔེ་མི་སྲིད་ཡག་པོ་ཡོད་རེད། ཁོ་རང་ཚོ་ད་གང་ལྟར་ཁོ་རང་མདུན་ལ་ཐོན། ཁོ་རང་ན་ཁ་སང་ངས་འབྲེལ་བ་ཞེ་པོ་བྱས་ཡིན་ཏེ་ཁོ་རང་འབྲེལ་བ་བྱེད་ཐུབ་མ་འདུག་ནམ་རྒྱུན་ན་ཁོ་ང་དཔེ་འཆམ་པོ་ཡིན་ནའི་ད་ཁ་སང་ཉི་མ་གཅིག་གཉིས་ཀྱི་ཀུན་ཀྱང་ཁོ་རང་ཚོགས་གཙོ་ཡིན་དུས་ད་ཁག་ཡོད་མ་རེད། ཁོ་རང་ཕར་ས་གནས་ལ་ཕེབས། ཁ་སང་ཡིན་པ་ཡིན་ན་རྒྱ་མིའི་ཟ་ཁང་སྒོ་འགྲམ་ལ་ཁོ་རང་ཚོ་མི་ཁ་ཤས་ཤིག་འཛོམས་བྱས་ཁོ་ཚོ་མཆོད་མེ་སྤར་བྱས་སྨོན་ལམ་འདོན་དེ་འདྲ་གནང་གི་འདུག་ད་དེ་རིང་ཡིན་པ་ཡིན་ན་ཧྥ་རན་སི་ལ་བོད་པ་མང་པོ་ཞེ་པོ་ཅིག་སྤོག་ཏོ་རེ་ལ་གློ་བུར་དུ་འདུ་འཛོམས་འདིའི་སྒང་ལ་བོད་རིགས་ཚོགས་པའི་ཚོགས་གཙོ་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གལ་ཆེ་ཤོས་གཅིག་དེ་ང་རང་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ཕེབས་ཤག་ད་ག་ནང་བཞིན་གྱི་ད་ཧྥ་རན་སི་ལ་ཡང་ས་ཧྥ་རན་སི་སྐུ་ཚབ་དོན་གཅོད་དང་གཅིག་ཡོད་རེད། འོ་འདི་ཁོ་རང་ཕེབས་ཤག་ད་གང་ལྟར་མི་མང་པོ་ཞེ་པོ་ཅིག་གློ་བུར་དུ་འཛོམས། ད་གང་ལྟར་ད་ལན་རྒྱ་ཆེ་མང་ཚོགས་ལ་ཚོར་བ་དེ་རྣོན་པོ་ཞེ་པོ་ཞིག་འདུག་ད་ག་རེ་ཟེར་ན་ད་ཚོར་བ་དགོས་ཡ་དགོས་ཀྱི་རེད། ད་ལྟའི་ང་ཚོ་བོད་པ་གཅིག་རྒྱ་མི་ཡིས་བསད་པའི་གནས་ཚུལ་ཅིག་རེད། ད་ལན་འདིའི་གནས་ཚུལ་འདི་ལ་ང་ཚོ་ཅིག་ཁམས་པའི་བུ་ཅིག་ཁམས་པ་ཅིག་ཨ་ནི་རྒྱ་མིའི་ཟ་ཁང་བདག་པོ་ཟེར་དེ་འདྲ་སྐད་ཆ་མ་རེད། ད་ལྟའི་གནས་ཚུལ་འདི་རྒྱ་མི་ཅིག་གིས་བོད་པ་བསད་པའི་གནས་ཚུལ་རེད། འདི་འདི་རྒྱ་མི་ཅིག་གིས་བོད་པ་བསད་པའི་གནས་ཚུལ་འདི་བོད་པ་ཚང་མ་ལ་ཚོར་དགོས་ཀྱི་རེད། འདི་རྒྱ་མི་ཁོ་རང་ཚོ་ཡིན་ན་ཚོར། ད་རྒྱ་མི་གིས་ཁོ་རང་ཚོ་དྲ་རྒྱ་དེ་འདྲ་ནང་ལ་ག་རེ་བྲིས་བྱས་ཞུས་པ་ཡིན་ན། ཨ་ནི་རྒྱ་བོད་པ་ཟེར་བ་ཧང་སང་ཡ་ཁེ་ཡོད་མ་ཡང་བོད་པ་ཟེར་བ་ལས་ཀ་བྱེད་མཁན་རག་གི་རེད་དེ་འདྲའི་གནས་ཚུལ་དེ་འདྲ་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས། འདི་ཏག་ཏག་བསྡད་ཀྱི་ཡོད་མེད། ད་སྤྱིར་བཏང་རྒྱ་མིའི་མི་གི་སྤྱོད་པ་ག་འདྲ་ཡོད་མེད་དེ་རྣམ་པ་ཚོ་ག་ལ་གང་འཚམ་མཁྱེན་གྱི་ཡོད་རེད། ད་ཡིན་ནའི་མང་པོ་ཅིག་གིས་ད་ཅིག་བཤད་ཐུབ་ལ་མ་ཐུབ་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་མདོག་མདོག་བྱས་ནས་བཤད་ཀྱི་མི་འདུག་རྒྱ་མི་ཟེར་མཁན་མི་འདི་ལ་སྡུག་ག་ཅིག་འཛམ་བུ་གླིང་ལ་ཕལ་ཆེར་ཕལ་ཆེར་ཡོད་མ་རེད། རྣམ་པ་ཚོ་ར། རྒྱ་མི་ཟེར་མཁན་མི་འདི་ལ་པེ་ཤག་དང་སོ་སོ་ཁེ་བཟང་མ་གཏོགས་བྱམས་པ་དང་སྙིང་རྗེ་དང་མི་རིགས་ཀྱི་ལ་རྒྱ་དང་ཤ་ཚ་ལས་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ད་འདི་ངས་ང་རང་པེ་རི་སི་ལོ་6་བསྡད་པའི་རིང་ངའི་ཁང་བདག་རྒྱ་མི་ཞིག་ང་རྒྱ་མི་མཉམ་དུ་ལོ་ཉི་མ་ལོ་གཉིས་གསུམ་ཕྱིར་བསྡད་ཡོད། ཁང་བདག་ཁང་བདག་འདི་ལ་ཁྱེད་རང་ཁང་པའི་པེ་ཤག་དེ་མ་རག་ན་འོ་ཡ་བྱམས་སྙིང་རྗེ་ཟེར་མཁན་དང་མི་རྩ་བ་ཉིད་ནས་ཡོད་མ་རེད། བྱམས་སྙིང་རྗེ་ཟེར་མཁན་དང་འོ་སང་ཉིན་འགྲིག་གི་རེད། གནངས་ཉིན་ད་ང་ཚོ་ད་ལྟ་བར་ཡུན་རིང་པོ་འདི་ག་མཉམ་དུ་བསྡད་ཟེར་རེད། ད་ད་ལན་ཐེངས་མ་གཅིག་ད་ངས་ཁོ་བདུན་ཕྲག་གཅིག་ཅིག་ལ་ཁང་གླ་སྤྲད་ན་ཁྱད་ཡོད་མ། དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱ་མི་ཟེར་མཁན་མི་འདི་ལ་འདི་རྣམ་པ་ཚོ་མཁྱེན་དགོས་རེད། ང་རང་ཚོ་རྒྱལ་ཁབ་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད་མ་གཏོགས་གང་ཟག་སྒེར་གྱི་སྲིད་བྱུས་དེ་དབུ་མའི་ལམ་རྩ་བ་ཉིད་ནས་མ་རེད། དམིགས་བསལ་གྱི་རྒྱ་མི་གཅིག་གིས་བོད་པ་བརྡུངས་སོང་ལབ་དུས་སྒང་ལ་དབུ་མའི་ལམ་བསམ་བློ་འཁྱེར་བསྡད་ན་རྩ་བ་ཉིད་ནས་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་རྣམ་པ་ཚོ་ཁེ་ན་ཌ་བཞུགས་མཁན་ཨ་རི་བཞུགས་མཁན་རྣམ་པ་ཚོ་ཁྱེད་རང་ཚོ་ནི་རྒྱ་མི་མཉམ་དུ་ཕལ་ཆེར་ཕལ་ཆེར་གཤིབ་མྱོང་ཡོད་རྒྱུ་རེད། ང་ཚོ་ཧྥ་རན་སི་བསྡད་མཁན་མི་དེ་གས་དེ་རྒྱ་མི་མཉམ་དུ་གཤིབ་པའི་ཚོར་བ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ཁ་སང་ཧྥ་རན་སི་ནང་བོད་པ་མང་ཆེ་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ཀྱི་ཡོད་རེད། རྒྱ་མི་ཟ་ཁང་ལ་ཡང་མིན་ན་ཐ་ལི་འབྲུ་བའི་ལས་ཀ་ཡང་མིན་ན་ཤ་འདྲ་ཡས་ད་དེ་ནས་གྲང་ཟས་བཟོ་ཡས་ད་ཁོ་ཨ་ནི་ཅིག་བུ་མོ་ཚོ་ཡིན་པ་ཡིན་ན་ཅིག་བར་ལ་དོ་ཨ་རག་ད་དེ་འདྲའི་གི་ལས་ཀ་བྱེད་ལས་ཀ་མང་པོ་སོང་ཙང་ཧྥ་རན་སི་བོད་པ་དེ་གས་དེ་རྒྱ་མི་མཉམ་དུ་ཁོ་ཚོ་དཔེ་མི་སྲིད་རྒྱུས་ཡག་པོ་ཡོད་རེད། སོ་སོ་ཡིན་ན་རྒྱུས་ཆེན་པོ་སོང་ཙང་རྒྱ་མི་ག་འདྲས་ཆེན་ཚང་མ་གཅིག་པ་གཅིག་རྐྱང་རེད་མ་གཏོགས་རྒྱ་མི་འདི་ཡག་པོ་རྒྱ་མི་འདི་སྡུག་ཅག་ཟེར་རྩ་བ་ཉིད་ནས་ཡོད་མ་སོང་། ད་ལན་གནས་ཚུལ་འདི་རྒྱ་མི་དང་བོད་པའི་གནས་ཚུལ་ཆགས་པ་སོང་ཙང་ཧྥ་རན་སི་དེ་གའི་བོད་རིགས་སྤུན་ཟླ་ཚོ་གིས་ད་དངོས་གནས་ཅིག་ཛ་དྲག་གི་ཚོགས་འདུ་དེ་རིང་ཚོགས་འདུ་ཚོགས་ཁོང་ཚོས་ལས་འགུལ་སྤེལ་འཆར་གཞི་བསྒྲིགས་ཤག་ལས་འགུལ་མང་པོ་ཅིག་སྤེལ་འཆར་གཞི་སྒྲིག་གི་འདུག་ད་ག་ནང་བཞིན་ཁོང་ཚོ་གིས་ཁྲིམས་ལ་གཏུགས་བྱས་ད་ཁྲིམས་གཞི་བཟུང་བྱས་བྱས་ལས་ཀ་ག་རེ་བྱེད་མཁན་བྱེད་དགོས་དགོས་ཡོད་ན་བྱེད་ཀྱི་ཡིན་ཟེར་ཁོ་རང་ཚོ་དེ་འདྲས་ཀྱི་ལས་འགུལ་དེ་འདྲའི་སྤེལ་འཆར་གཞི་དེ་འདྲ་འདུག་ར། དེ་ཚོ་རྣམ་པ་ཚོ་ལ་ཡང་ཅིག་མཁྱེན་རྟོགས་ཚུལ་དུ་ཞུས་ན་བསམ་སོང་། མང་པོ་ཅིག་གིས་མཁྱེན་གྱི་ཡོད་ཡང་མཁྱེན་གྱི་མེད་པ་ཡིན་ན་རྣམ་པ་ཚོ་གིས་ཧ་གོ་གི་རེད། འོ་དེ་གནས་ཚུལ་ཅིག་ཞུས་ན་བསམ་སོང་། དེ་ག་ནང་བཞིན་ད་ཨ་ནི་རྣམ་པ་ཚོ་ད་ཁ་སང་ངས་འབོད་སྐུལ་ཞུ་བའི་སྤྱི་ལ་ཁྲིམས་ཟེར་མཁན་དེ་ག་འདྲས་རེད་ཞུ་བ། རྣམ་པ་ཚོ་ད་ཁྲིམས་ཟེར་ལ་ཉེན་རྟོག་པ་དང་ཁྲིམས་ཁང་དཔེ་ཁ་ཁ་རེད་ར། ཉེན་རྟོག་པ་གི་ཁུངས་ད་ཉེན་རྟོག་པ་གི་ཉེས་པ་བསགས་མཁན་སུ་ཡིན་པ་ཡིན་ན་འདི་འཇུ་ཡས་འདི་ཉེན་རྟོག་པའི་ལས་འགན་རེད། ཉེན་རྟོག་པས་ཀྱི་ཉེས་པ་བསགས་མཁན་དེ་འཇུ་གི་རེད། འདིའི་ཁ་ནས་མར་གནས་ཚུལ་ག་ཚོད་ཐུབ་ཐུབ་ཀྱི་སྟོན་ཡས། དེ་ཡི་རྒྱབ་ལྗོངས་ཚང་མ་རྩད་གཅོད་བཏང་ཡས་དེ་ཉེན་རྟོག་པའི་ལས་འགན་རེད། ཡིན་ན་ཉེན་རྟོག་པའི་ལས་འགན་འདི་ཚུར་སྒྲུག་བྱས་ཉེན་རྟོག་པ་གིས་མི་བསད་མཁན་དེ་ལ་ཉེས་པ་བཏང་མ་འདི་ང་ཚོ་ཧ་གོ་གོ། ད་མི་བསད་མཁན་དེ་ལ་ཉེས་པ་དེ་སུས་བཏང་གི་རེད་ཞུ་བ་འདི་དེ་ཁྲིམས་ཁང་གིས་བཏང་གི་རེད། སོང་ཙང་ཉེན་རྟོག་པ་གིས་མི་བསད་མཁན་དེ་འཇུས་འཇུས་ཚར་བའི་རྗེས་ལ་མི་བསད་མཁན་དེ་ལ་ད་བཀག་ཉར་བྱས། བཀག་ཉར་བྱས་ནས་དྲི་བ་དྲིས་ལན་བྱས། དྲི་བ་དྲིས་ལན་བྱས་ད་གང་ལྟར་ག་རེ་བྱས་ནས་བསད་ཡོད་མེད། དེའི་སྐབས་སུ་གནས་ཚུལ་ག་འདྲ་ག་འདྲ་ཡོད་མེད། དེའི་སྐབས་སུ་ག་རེ་ག་རེ་བྱུང་ཡོད་མེད་ཆ་ཚང་ཉེན་རྟོག་པ་གིས་ད་དྲི་བ་དྲིས་ལན་བྱས་ཏེ་ཤོག་གུ་ལ་ཕབ་ཡིན། རྒྱ་གར་ལ་ནི་ཅར་ཤིཊ་ལབ་ཀྱི་འདུག་ད་ག་སྙན་ཐོ་ཅིག་བཟོས། སྙན་ཐོ་དེ་ཨ་ནི་ཁོ་ཚོ་ཁྲིམས་ཁང་ལ་ཁྲིམས་ཁང་ལ་འོ་ར་ཁྲིམས་དཔོན་ལ་རྩིས་སྤྲད་དགོས་རེད། ཁྲིམས་དཔོན་ལ་རྩིས་སྤྲད་ཚར་བའི་རྗེས་ལ་ད་ཁྲིམས་ཁང་ལ་ག་རེ་བྱེད་ཀྱི་ལབ་པ་ནས་རྣམ་པ་ཚོ་ལ་ངས་གནས་ཚུལ་རོབ་ཙམ་ཞུས་པ་ཡིན་ན། ཡང་ཅིག་ཁྲིམས་ཁང་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་འདི་ཅིག་ག་ས་ཁྲིམས་ཁང་ལ་ད་ཁྲིམས་ར་ཚུགས་དགོས་རེད། ཁྲིམས་ར་ཚུགས་ནས་ཨ་ནི་ཕ་གི་ད་ཅིག་མི་བསད་མཁན་སུ་ཡིན་པ་ན་ཉེས་ཅན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཁྲིམས་རྩོད་པ་ཞིག་གླ་གི་རེད། ཡང་མིན་ན་ཁོ་རང་ཚོ་གླ་དགོས་རེད། མ་གླ་བ་ན་གཞུང་ནས་མར་སྤྲད་ཀྱི་རེད། ང་ཚོ་ད་མི་གྲོངས་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཁྲིམས་རྩོད་པ་ཞིག་གླ། དེ་ལ་ཡང་ཅིག་གི་ཁྲིམས་རྩོད་པ་ཞིག་གླ་དགོས་རེད། ཁྲིམས་རྩོད་པ་གླ་བའི་རྗེས་ལ་པེ་ཤག་ཅིག་འགྲོ་སོང་ཅིག་འགྲོ་དགོས། གནས་ཚུལ་གཅིག་དེ་རེད། ད་དེའི་རྗེས་ལ་ཨ་ནི་ཁྲིམས་ཁང་ནང་ལ་ད་ཁྲིམས་ར་ཚུགས་ནས་ཁྲིམས་ར་ཚུགས་ནས་ད་ཁྲིམས་ར་ཚུགས་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་རེད་ཞུ་ན་ད་དཔང་རྟགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ང་ཚོ་ཕ་རན་སི་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་ཁ་སང་བསད་ས་གི་ཁོར་ཡུག་ནང་ལ་སུ་དང་སུ་ཡོད་པ་ཡིན་ན་ད་ལན་ཡིན་གཅིག་མིན་གཅིག་ཡར་མདུན་ལ་ཐོན་རྗེས་ཁྲིམས་ཁང་ལ་དཔང་པོའི་ཚུལ་དུ་འགྲོ་དགོས་ཡས་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་ཞུ་ཡས་ཡིན་རོ། སྤྱིར་བཏང་འཛམ་བུ་གླིང་འགྲོ་སྟངས་བྱས་པ་ན་ཁྲིམས་ཁང་ནང་ལ་གནས་ཚུལ་ག་རེ་དང་ག་རེ་ཡིན་པ་ན་དཔང་རྟགས་རང་ལ་འགྲོ་གི་རེད་མ་གཏོགས་དཔང་རྟགས་མེད་ན་ཁྲིམས་ཁང་ནང་ལ་ཤོར་རྒྱུ་ཡིན་པ་100%་རེད་རོ། ཁྲིམས་ཁང་དཔང་རྟགས་ཀྱི་དཔང་རྟགས་ནང་བཞིན་འགྲོ་གི་རེད། ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་ར། ཁྲིམས་ཁང་ཟེར་དེ་དཔང་རྟགས་གཞིར་བཟུང་འགྲོ་གི་རེད། འཛིན་སྐྱོང་ཟེར་དེ་སྒྲིག་གཞི་གཞིར་བཟུང་འགྲོ་གི་རེད། སྤྱི་འཐུས་ལྷན་ཚོགས་ཟེར་དེ་མང་ཆེ་ད་གྲོས་ཚོགས་ཟེར་ན་མང་ཆེ་མི་མང་ཉུང་གི་ཐོག་ནས་ཐག་གཅོད་འགྲོ་གི་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། དེ་འདྲ་ཡིན་དུས་ད་ད་ལྟ་ཧྥ་རན་སི་དང་བོད་རིགས་ཚོགས་པ་ཡིན་རེད། ཁོ་རང་ཚོ་གིས་ད་ཅིག་ཁྲིམས་ཁང་ལ་གཏུག་གི་ཡིན་ཟེར་དཔེ་མི་སྲིད་པའི་གལ་ཆེན་པོ་རེད། གཏུག་དགོས་པ་མ་ཟད་ང་ཚོ་ཐོབ་དགོས་རེད། ཡིན་གཅིག་མིན་གཅིག་ཐོབ་དགོས་རེད། ད་ལན་ཐོབ་པ་ཡིན་ན་འདི་བོད་པ་ད་ལན་ཐོབ་པ་དེ་ག་རེ་ཆགས་དགོས་ཟེར་ན་བོད་པ་རྒྱ་མི་ལག་པར་ཐོབ་དགོས་རེད། དོ་དོ་དོ་འདི་རེད། ད་གང་ལྟར་མ་ལྟར་རེད་བ། གཞན་པ་ད་ལྟ་བར་དུ་ང་ཚོ་ས་ཆ་ག་བ་འགྲོ་ན་ང་ཚོ་རྒྱ་མིའི་འོག་ལ་ཤོར་བསྡད། ད་ང་ཚོ་རྒྱ་མིའི་འོག་ལ་མགོ་སྒུར་བསྡད་ཤ་སྟག་རེད་དོ། སོང་ཙང་ང་ཚོ་ག་བ་འགྲོ་ན་རྒྱ་མིའི་འོག་ལ་མགོ་སྒུར་བསྡད། ད་ང་ཚོ་རྒྱ་མིའི་འོག་ལ་ཤོར་བསྡད། ད་ང་ཚོ་རྒྱ་མི་གི་ནས་མར་བབས་བསྡད་མ་གཏོགས་རྒྱ་མིའི་ལག་པར་ང་ཚོ་ཐོབ་པའི་དེ་ལོ་རྒྱུས་དེ་ཞེ་པོ་ཞེ་པོ་ཉུང་ཉུང་རེད་དོ། སོང་ཙང་ད་ད་ལན་ཡིན་གཅིག་མིན་གཅིག་ང་ཚོ་ཐོབ་དགོས་སོང་ཙང་ཁ་སང་ཟ་ཁང་ནང་ལ་ད་ཅིག་བོད་པ་མཉམ་དུ་ཡོད་དུས་བོད་པ་ཚོས་ཡིན་གཅིག་མིན་གཅིག་དེ་དཔང་རྟགས་ཀྱི་ཐོན་དགོས་ཡས་དང་ནམ་རྒྱུན་ལྡན་ནས་མི་བསད་མཁན་དེ་ཡང་སྤྱོད་པ་དེ་འདྲ་ག་འདྲ་ག་འདྲ་ཡོད་མེད་དང་། ད་ཁྲིམས་ཁང་ནང་དེ་ཚང་མ་སྐད་ཤེས་ཀྱི་རེད། མི་བསད་མཁན་དེ་ནམ་རྒྱུན་སྤྱོད་པ་ག་རེ་ཡོད་མེད་དང་ཁོས་ནམ་རྒྱུན་ནས་བོད་པ་ལ་སྡང་པོ་ག་ཚོད་ཚང་མ་ཁོ་བྲིས་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་རྒྱུས་མངའ་ཡོད་མཁན་དེ་འདྲ་ཡོད་པ་ནི་ཡིན་གཅིག་མིན་གཅིག་ད་ལན་ཁྲིམས་ཁང་ལ་ཚུར་ད་གང་ལྟར་མདུན་ལ་ཐོན་བྱས་ དཔང་པོ་འཚོལ་དུ་འགྲོ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ངས་འདི་རྣམ་པ་ཚོ་ལ་ཞུ་ཡས་ཡིན་ར། ཕ་རན་སི་ནང་བཞུགས་མཁན་ད་ཁ་སང་ཟ་ཁང་དང་བཞུགས་མཁན་མི་ཚོ་ལ་ཡོད་དང་ད་ག་ནང་བཞིན་རྒྱ་ཡིག་ཤེས་མཁན་ཚོ་ཡིན་པ་ཡིན་ན་ད་རྒྱ་ཡིག་ཤེས་མཁན་ཚོ་ཡིན་ན་ཡང་རྒྱ་ནག་གི་ཁོ་རང་ཚོ་ཕ་རན་སི་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་དེ་འདྲ་ནང་ལ་ག་རེ་ག་རེ་འདི་ཚོ་ཡང་གནས་ཚུལ་ཚོ་མཁོ་སྒྲུབ་བྱས་རྗེས། མཁོ་སྒྲུབ་བྱས་རྗེས་ཅིག་ཁ་སང་འདིའི་སྒང་ལ་ཡ་དེ་འདྲའི་ཁྲིམས་ཁང་ལ་དཔང་རྟགས་འཚོལ་དུ་ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལ་སྤྲད་པ་ཡིན་ན་རེད། ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་སྤྲད་ན་རེད། ཨ་མདོ་ཅིག་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལ་སྤྲད་ན་ཁོང་ཚོ་སྤྲད་ནས་ཡང་ཅིག་བྱེད་ཐུབ་ན། ཨ་ནི་ཡག་པོ་ཡོད་རེད་ཅེས་དེ་གཅིག་གི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་གཅིག་ད་དེ་རིང་གཏམ་བཟང་གཅིག་ག་རེ་འདུག་ཞུས་པ་ཡིན། ད་དེ་ནས་ཁ་སང་གནས་ཚུལ་ཛ་དྲག་གནས་ཚུལ་བྱུང་བ་རེད། དེ་རིང་པེ་རིས་ལ་བོད་པ་མང་པོ་ཅིག་འཛོམས་རྗེས་ཁོང་ཚོ་ཚོགས་འདུ་ཚོགས་དེ་འདྲ་ཞེ་པོ་ཡག་པོ་བྱུང་ཤག་ཨ་ནི་ད་དེ་ནས་ཨ་ནི་ད་བོད་པ་མང་པོ་ཅིག་གིས་ད་དེ་རིང་ལས་ཀ་བཞག་ནས་ལོག་འགྲོ་མཁན་དཔེ་མི་སྲིད་མང་པོ་འདུག་ར། ངས་རྣམ་པ་ཚོ་ལ་བི་ཌི་ཡོ་འདྲ་བོ་འདྲ་ཁ་ཤས་ཤིག་དཔང་རྟགས་ཚུལ་དུ་ ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཀྱི་ཡོད། ཆུ་ཚོད་6་ལངས་ཀ་རེད། མཚན་མཚན་གང་སླེབས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་སླེབས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་སླེབས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མི་10་ཞིག་ འདི་གཅིག་རེད། དེ་ནས་རྣམ་པ་ཚོ་དེ་དོ། ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཀྱི་ཡོད། ཆུ་ཚོད་6་ལངས་ཀ་རེད། མཚན་མཚན་གང་སླེབས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་སླེབས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་སླེབས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མི་10་ཞིག་བཞག་ད་ཟིན་ཚང་མ་དེར་ད་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་བྱེད་མཁན་ཅིག་ལས་ཀ་ལས་མཚམས་བཞག་ཅིག་ད་ཐོན་ཡོང་གི་ཡོད་རེད་ཡ། ཨོ་དེ་འདྲས་རེད། ཨ་ནི་ད་འདོད་དེ་རིགས་ཅིག་ཚང་མ་ས་ཆ་ཏིག་ཐག་རིང་པོ་ལ་ཟ་ཁང་ཅིག་ལ་ཡོད། ང་ཚོ་བོད་པ་མི་གཅིག་ཅིག་ཡོད་རེད། ང་གཉིས་སུ་དགོངས་པ་བསྡད་འདུག་ལ་ཡིན་ད་མཇལ་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འབད་པོ་ཅིག་ལ་ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། ད་ཁོང་ཚོ་ཚང་མ་ལས་ཀ་གཡུག་ཅིག་ཐོན་འགྲོ་གི་ད། ཨོ་དེ་ངས་རྣམ་པ་ཚོ་ལ་ཅིག་དཔང་རྟགས་ཀྱི་ཚུལ་དུ་ར། ཅི་ཕེ་ཤོ་ད། ང་ལས་ཀ་བཞག་ཚར་ད་ང་ཚོ་དེ། ཨོ་ད་ང་ཚོ་བོད་པ་མང་པོ་ཅིག་གིས་ད་གདུང་སེམས་མཉམ་སྐྱེད་ཟེར་ན་ཆིག་སྒྲིལ་ཟེར་ན་གང་ལྟར་དེ་འདྲའི་དོན་དག་ལ་མང་པོ་ཅིག་གིས་ད་ལས་ཀ་ཉི་མ་གཉིས་གསུམ་བདུན་ཕྲག་གཅིག་ཉི་མ་10་དེ་འདྲ་ཁ་ཤས་ཀྱིས་ལས་ཀ་རྦད་གཡུག་གས། ཨོ་དེ་འདྲའི་གི་ལས་འགུལ་ཅིག་སྤེལ་བསྡད་ཀྱི་འདུག་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་དེ་ཚོ་ལས་འགུལ་སྤེལ་དུས་སྐབས་ལ་སྒེར་ལ་གྱོང་དང་མང་པོ་ཞིག་རག་གི་ཡོད་རེད་ཡ། ག་ཟེར་ན་དེང་སང་ཧྥ་རན་སི་འདྲ་བོ་ཆ་མཚོན་ན་ད་འདི་ར་དབྱར་ཁ་ར་དབྱར་ཁ་ཡིན་དུས་ཟ་ཁང་ཚོ་ཚོང་མང་ངེ་དུས་ཚོད་ཁ་སང་དགོང་ཟས་མང་ཆེ་གུང་སེང་རེད། སོ་སོ་ཡིན་ན་ད་ཟ་ཁང་ང་ལས་ཀ་བྱེད་ས་རྒྱ་མི་ཟ་ཁང་ཡིན་ནའི་ད་ཟ་ཁང་ལས་ཀ་བྱེད་མཁན་གྱི་ལས་ཀ་བྱེད་པའི་ཉམས་མྱོང་དང་ང་ལ་ཡོད་དུས་དབྱར་ཁ་དེ་དཔེ་མི་སྲིད་ཚོང་རྒྱུག་པའི་སྐབས་སུ་རེད། ད་ཚོང་རྒྱུག་པའི་སྐབས་སུ་ཨ་ནི་ལས་ཀ་བྱེད་མཁན་ཚང་མ་དགོངས་པ་ཞུས་པ་ཡིན་ན་ཁོ་ཟ་ཁང་ལ་དཀའ་ངལ་འཕྲད་རང་བཞིན་ཅིག་རེད་བ། ད་དཀའ་ངལ་འཕྲད་དེ་དཔལ་འབྱོར་གྱི་དཀའ་ངལ་འཕྲད་སོང་ད་རྒྱ་མི་ཟེར་མཁན་དེ་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་མ་འཕྲད་བར་དུ་རྒྱ་མི་དུས་ནམ་ཡང་མགོ་སྒུར་གི་མ་རེད། ཚང་མ་འཛམ་བུ་གླིང་ནང་ལོགས་ལ་རྒྱ་མིས་མགོ་བཀྱག་བཀྱག་བྱས་ཏེ་དཔལ་འབྱོར་རང་གི་ཐོག་ནས་ཞི་ཅིན་ཕིང་མགོ་བཀྱག་བཀྱག་བྱེད་ཀྱི་ཡོད་རེད་མ་ ང་གཉིས་སུ་དགོངས་པ་བསྡད་འདུག་ལ་ཡིན་ད་མཇལ་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འབད་པོ་ཅིག་ལ་ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། གནས་ཚུལ་གཅིག་འདི་ཡིན། ད་ཡིན་ནའི་ད། འདི་ཧྥ་རན་སི་གི་གནས་ཚུལ་བྱས། ད་ཧྥ་རན་སི་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ད་ང་ཚོ་སྤྱི་ཚོགས་ནང་ཡང་རིགས་གཅིག་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཁམས་པ་ལ་ཅིག་ཁམས་པ་ལ་བསད་རེད་ལབ་ཡ་འདྲ་བོ་དེ་འདྲའི་ཡོང་གི་དེ་ཚོ་རྩ་བ་ཉིད་ནས་བཀའ་མོལ་གསུང་རྒྱུ་ཡོད་མ་རེད་རོ། ང་ཚོ་བོད་པ་གཅིག་ལ་རྒྱ་མི་བོད་པ་དང་རྒྱ་མི་བར་ཐུག་པའི་སྐབས་སུ་ཚང་མ་བོད་པའི་ཕྱོགས་ལ་ལངས་དགོས་ཀྱི་རེད་མ་གཏོགས་དེ་འདྲའི་སྐབས་སུ་ཡང་ག་ལ་གང་འཚམ་གྱི་དྲང་པོ་ཡིན་མདོག་མདོག་ར་བྱེད་ཆོག་དབུ་མའི་ལམ་ཡིན་མདོག་མདོག་ར་བྱེད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡིན་མདོག་མདོག་བྱེད་རྒྱ་མི་ལངས་པ་འདི་རྩ་བ་ཡིན་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ག་ཟེར་ན་མི་རིགས་ཀྱི་ལ་རྒྱ་མེད་པའི་རྟགས་རེད། མི་རིགས་ཀྱི་ལ་རྒྱ་ཟེར་དུས་མི་རིགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ལངས་ཐུབ་ན་དེ་ལ་མི་རིགས་ལ་རྒྱ་ཟེར་དགོས་རེད། རྒྱལ་ཁབ་ལ་དཀའ་ངལ་འཕྲད་པའི་སྐབས་སུ་ལངས་ཐུབ་ན་དེ་ལ་རྒྱལ་ཞེན་ཟེར་དགོས་རེད། གང་ལྟར་སྐད་ཡིག་ལ་དཀའ་ངལ་འཕྲད་པའི་སྐབས་སུ་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་ཡིན་ན་སྐད་ཡིག་བེད་སྤྱོད་བྱེད་ཐུབ་པ་དང་སྐད་ཡིག་ཉར་ཚགས་བྱེད་ཐུབ་པ་དང་འདི་བྱེད་ཐུབ་པ་ཡིན་ན་སྐད་ཡིག་ལ་ཞེན་ཁོག་སྐད་ཡིག་ལ་རྒྱ་ཟེར་གྱི་ཡོད་དུས་ད་ད་ལྟའི་དཀའ་ངལ་དེ་ལ་ང་ཚོས་ལངས་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་ཚོ་ག་རེ་བྱས་ཡོད་རེད་ཞུས་པ་ཡིན་ན་ད་ད་ལྟ་ཧྥ་རན་སི་གི་གནས་ཚུལ་འདི་ཁྲིམས་ཁང་ལ་གཏུགས་དེ་འདྲ་བྱས་པ་ན་འགྲོ་སོང་འགྲོ་གི་རེད། དེ་འདྲ་ཡིན་དུས་ང་ཚོ་ཨ་རི་དང་ཁེ་ན་ཌ་བསྡད་མཁན་ཚང་མ་གིས་ཡང་དེ་ལ་དངུལ་གྱི་ཐོག་ནས་ཞལ་འདེབས་རྒྱག་ཡས་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་སོང་ཙང་ཨ་ནི་རྣམ་པ་དང་གི་ཚང་མས་ཀྱི་གྲ་སྒྲིག་བྱས་ནས་གཅིག་བྱས་ན་དངུལ་གྱི་ཞལ་འདེབས་རྒྱག་པ་ཐུག་གི་རེད། གཅིག་བྱས་ན་མི་ཧྥ་རན་སི་ལ་བོད་པ་མང་པོ་ཡོད་དུས་ཡང་ཁོ་རང་ཚོ་ཐབས་ཤེས་བཏང་ནས་བྱེད་སྲིད་པ་གང་ལྟར་མ་ལྟར། གལ་སྲིད་ང་ཚོའི་ངོས་ནས་ད་ང་འགྲོ་ན་ཁེ་ན་ཌ་བསྡད་ཡོད་རེད། ཡང་ན་ཨ་རིའི་བཞུགས་མཁན་ཚོ་ཡིན་པ་ཡིན་ན་ཡུ་རོབ་ཀྱི་ལུང་པ་འདྲ་མི་འདྲ་ལ་བཞུགས་མཁན་བོད་པ་ཚང་མ་གིས་ཡང་གནས་ཚུལ་འདིའི་ཐོག་ལ་གལ་སྲིད་དངུལ་གྱི་ཞལ་འདེབས་དགོས་ཀྱི་འདུག་ལབ་པ་ཡིན་ན་ཚང་མས་ཀྱིས་ཡིན་ཤག་ཤག་བྱས་ནས་ཡང་པེ་ཤ་སྤྲད་དགོས་ཀྱི་རེད་མ་གཏོགས་དེ་འདྲའི་སྐབས་སུ་ཡང་ཡིན་ལ་མིན་ལ་འདྲ་བོ་བྱེད་བསྡད་པ་ན་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ་དེ་ཚོ་རེད་བ། ང་ཚོ་ཚང་མ་ལ་ཡང་མི་རིགས་ཀྱི་ལས་འགན་ཟེར་གཅིག་ཡོད་རེད། སོ་སོ་སྒེར་གྱི་ལས་འགན་ཟེར་གཅིག་སོ་སོ་སྒེར་གྱི་ལས་འགན་ཚང་མ་སོ་སོ་བྱེད་འགྲོ་བར་སེམས་ཁྲལ་ཁོ་རང་གང་ཡང་ཡོད་མ་རེད། ཡིན་ན་མི་རིགས་ཀྱི་ལས་འགན་འདི་ཐུན་མོང་གི་བྱེད་དགོས་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ནུས་པ་མཉམ་སྤུངས་བྱེད་དགོས་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། ད་ང་ཚོ་རྡ་རམ་ས་ལ་འདྲ་བོ་ལ་རེ་བ་འདྲ་བོ་རྒྱག་ན་ཕན་ཡས་གང་ཡང་ཡོད་མ་རེད། ད་རྡ་རམ་ས་ལ་འདྲ་བོ་ན་ཁོ་རང་ཚོ་ད་རྐུབ་རྡེབ་བྱས་ལས་བྱེད་གླ་ཆ་སྤྲད་མ་ཐུབ་པའི་དཀའ་ངལ་ཞིག་ལ་ལྷུང་བསྡད་ཡོད་རེད་རྣམ་པ་ཚོ་རེད་བ། དེ་འདྲ་ཡིན་དུས་ཁོ་རང་ལ་པེ་ཤ་གསར་པ་བཟོས་མ་ཐུབ་རྙིང་པ་དེ་བེད་སྤྱོད་བཏང་སྟངས་ཉིད་རྫོགས། ད་ད་ལྟ་རྡ་རམ་ས་ལ་ན་སང་ཚོ་རེ་བ་རྒྱག་ས་གང་ཡང་ཡོད་མ་རེད། སོ་ད་ཡིན་ན་རྣམ་པ་ཚོ་རེ་བ་བརྒྱབ་ན་སོ་སོ་འདོད་པ་རེད། ངའི་རྩིས་ཤིག་རྡ་རམ་ས་ལ་རེ་བ་གང་ཡང་མེད་སོང་ཙང་ང་ཚོ་མང་ཚོགས་རང་གིས་ད་འགན་འཁྱེར་བྱས། ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར། དཔེར་ན་སི་རི་ལང་ཀ་ནང་བཞིན། སི་རི་ལང་ཀ་འདྲ་བོ་ནས་ད་དཔེ་གཞུང་རྐུབ་སྦོ་ལུག་བྱས་དཔལ་འབྱོར་གྱི་དཀའ་ངལ་འཕྲད་དང་མ་འཕྲད་འཕྲད་བྱས། ད་སི་རི་ལང་ཀ་དང་མང་ཚོགས་གྱེན་ལོག་ཁ་སང་སི་རི་ལང་ཀ་སྲིད་འཛིན་གོ་ཊ་པ་ཤེ་བྲོས། ཨ་ནི་སི་རི་ལང་ཀ་སྲིད་བློན་བི་ཀི་རམ་སིང་གེ་བྲོས། ཚང་མ་བྲོས་དགོས་དེ་འདྲ་བྱུང་ཡོད་རེད། སི་རི་ལང་ཀ་དང་སི་རི་ལང་ཀ་གི་ད་སྲིད་འཛིན་གྱི་ད་ཕོ་བྲང་ཚང་མ་ད་ཚང་མང་ཚོགས་འདི་ནང་ལ་འཛུལ་པར་རྒྱུ་འདྲ་མི་འདྲ་བྱེད་དེ་ད། དེ་ཚང་མ་སྐུལ་མ་བྱེད་མཁན་སུ་གང་ཡོད་མ་རེད། མང་ཚོགས་འུ་ཐུག་བྱས་ད་ཡར་ལངས་བྱས་གྱེན་ལོག་བརྒྱབ་བྱས་ད་གང་ལྟར་གཞུང་མགོ་རྟིང་སློག་དེ་འདྲ་བྱུང་བ་རེད། ད་སོང་ཙང་ད་ང་ཚོ་ཡིན་པ་ཡིན་ནའི་ད་ལྟ་འདི་རྡ་རམ་ས་ལ་ལ་རེ་བ་དེ་མ་བརྒྱབ། དེ་ལས་ང་ཚོ་ད་ཧྥ་རན་སི་ཡིན་བོད་ཧྥ་རན་སི་བོད་པ་དཔེ་མི་སྲིད་རྒྱ་ཆེན་པོ་རེད། རྣམ་པ་ཚོ་གསུམ་བཅུ་དུས་དྲན་གྱི་བརྙན་ཐུང་ཚོ་གཟིགས་དང་། བོད་པ་མང་ཤོས་འགྲོ་བ་ཞིག་བོད་པའི་སྤྱི་ཚོགས་ནང་སྐྱེས་པའི་མང་ཤོས་དེ་ཧྥ་རན་སི་བོད་པ་ཡོད་རེད། འོ་དེ་འདྲ་ཡིན་དུས་འདི་གཅིག་བྱེད་རོགས་བྱེད་ཅེས་ཞུ་ཡས་ཡིན། སོ་སོའི་ངོས་ནས་ཡིན་ན་ད་འདི་ལ་རྒྱབ་སྐྱོར་ག་རེ་བྱེད་དགོས་ད། གང་ལྟར་རྒྱུ་དཔལ་འབྱོར་གྱི་ཐོག་ནས་རོགས་པ་ག་རེ་བྱེད་དགོས་བྱུང་བ་ཡིན་ན་བྱེད་ཀྱི་ཡིན་ཅེས་དེ་རིང་བརྙན་ཐུང་འདིའི་ནང་ཞུ་གི་ཡོད་ལ། ང་རང་ཡང་གསལ་བསྒྲགས་འདི་འདྲའི་རྣམ་པ་ཚོ་ལ་གསལ་བསྒྲགས་བཏང་རོགས་དེ་འདྲ་བྱེད་དགོས་ན་ཡིན་གཅིག་མིན་གཅིག་སྒེར་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་ད་གང་ལྟར་མ་ན་དེ་རིང་བོད་པ་ཅིག་གྲོངས་པ། བོད་པ་དེ་ཕ་ཡུལ་ག་བ་ཡིན་མིན་དང་ལུང་པ་ག་བ་ཡིན་མིན་གཞིས་ཆགས་དང་ཡིན་ད་སྐད་ཆ་ག་རེ་ཡོད་མ་རེད། གང་ལྟར་བོད་པ་ཅིག་གྲོངས་པ་རེད། སུས་གྲོངས་བསད་པ་རེད་ཟེར་ན་རྒྱ་མིས་བསད་པ་འདི་ང་ཚོ་ཧ་གོ་དགོས་རེད་ཅེས། འདི་གཅིག་ཞུ་ཡས་ཡིན། གནས་ཚུལ་དང་པོ་འདི་འདི་ཡིན། ད་ག་ནང་བཞིན་གྱི་ད་ཧྥ་རན་སི་གི་ད་ལྟ་ཕ་གི་ཁོ་རང་ཚོ་ལི་ཐང་གི་ས་གནས་ལི་ཐང་གི་ཚོགས་གཙོ་གི་འགན་ཞེ་པོ་ཅིག་འཁྱེར་གྱི་འདུག་ཟེར་ནས་ཁོ་རང་ཚོ་ལུང་པ་ནས་ཕར་ལབ་ཀྱི་འདུག་ཙང་དེ་ཚོ་ཡང་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། གཞན་མ་ང་ཉི་མ་པེ་རིས་དེ་བོད་པ་ཁ་ཤས་གྲོངས་སྙིང་རྗེ་བདག་པོ་རྒྱག་མཁན་མེད་ལྷག་དེ་འདྲ་བྱུང་ཡོད་རེད། ད་ཡང་དེ་ཚོ་རྫུན་མ་མ་རེད། ད་སོ་སོ་ཕ་གི་དེ་ངས་ཧ་གོ་གི། ད་ཚོ་མིང་ལབ་དེ་ན་ཡང་ཅིག་ཅིག་ཐོན་ཡོང་གི་རེད། འདི་ཕྱིན་འདི་ཕྱིན་ལབ་ཀྱི་རེད། དངོས་གནས་ཅིག་གྲོངས་ནས་རོ་བདག་པོ་མ་རྒྱག་ལྷག་དེ་འདྲ་བྱུང་ཡོད་རེད། ད་དེ་ཚོ། ད་བོད་པ་ཚོ་རྒྱ་མི་ཟ་ཁང་ལ་འགྲོ་ཡས་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། ད་མང་པོ་ཅིག་གིས་བོད་པ་ཚོ་རྒྱ་མི་ཟ་ཁང་འགྲོ་ནས་དགའ་བཞིན་སྤྲོ་བཞིན་ངང་ནས་རྒྱ་མི་ཟ་ཁང་འགྲོ་བ་དེ་འདྲས་གང་ཡང་མ་རེད། ཧྥ་རན་སི་ལ་སླེབས་ཚར་བའི་རྗེས་ལ་ཧྥ་རན་སི་གི་སྐད་དེ་ཡི་གེ་ཤེས་དགོས། ཧྥ་རན་སི་གི་སྐད་དེ་ཡི་གེ་དེ་མ་ཤེས་པ་ཡིན་ན་ཧྥ་རན་སི་མཉམ་དུ་ལ་ད་གང་ཅི་ཕུང་སའི་མཉམ་དུ་ལ་ལས་ཀ་བྱས་ཏེ་དཔེ་མི་སྲིད་པའི་ལྕགས་སྲིན་པོ་ཡོད་རེད། རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ཡ་ལ་ཧྥ་རན་སི་སྐད་ཤེས་དགོས་ཀྱི་ཡོད་མ་རེད། ད་རྒྱ་མི་གལ་སྲིད་རྒྱ་སྐད་ཤེས་ཀྱི་ཡོད་ན་རྒྱ་མི་ཟ་ཁང་ལས་ཀ་རག་ཡ་ལས་སླ་པོ་ཡོད་རེད། ད་ག་ནང་བཞིན་རྒྱ་སྐད་མ་ཤེས་པ་ཡིན་ན་སྤྱིར་བཏང་གི་སོ་སོ་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད་ན། སོ་སོ་གཟུགས་པོ་ཐང་ཐང་དེ་འདྲ་ཡོད་ན། ཨ་ནི་ཧྥ་རན་སི་རྒྱ་མི་ཟ་ཁང་ལས་ཀ་ལས་སླ་པོ་རག་གི་ཡོད་རེད། སོང་ཙང་བོད་པ་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཡང་བོད་པ་ཚོ་རྒྱ་མི་ལ་དགའ་དྲགས་བྱས་རྒྱ་མི་ཟ་ཁང་ལས་ཀ་བྱེད་པ་མ་རེད། དེ་ཚོའི་ཐོག་ལ་ཡང་ཨ་རི་དང་ཁེ་ན་ཌ་ལུང་པ་ཕྱི་ལོགས་དེ་གའི་མང་པོ་ཅིག་གིས་ཡང་ཧྥ་རན་སི་དང་བོད་པ་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ནས་རྒྱ་མི་ལ་དགའ་དྲགས་ནས་བྱེད་ཀྱི་ཡོད་རེད་བསམ་པའི་བསམ་ཚུལ་ངན་པ་ཅིག་འདུག་བ། དེ་ཚོ་རྩ་བ་ཉིད་ནས་མ་རེད། སོ་སོ་ཕ་གིར་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་ཚང་མ་སྐད་ཤོར་མཁན་ཤ་སྟག་རེད། ད་ཁྱེད་རང་ཚོ་རྒྱ་མི་ཟ་ཁང་ལས་ཀ་བྱེད་ས་ཚུགས། ད་ང་ཚོ་པེ་རིས་ལ་འཁྱམ་འཁྱམ་གུང་སེང་དེ་འདྲ་ཡོད། ང་ཚོ་གྲོགས་པོ་དེ་འདྲ་སླེབས་དུས་ལ་ལག་པ་ཚང་མ་འདྲ་མི་འདྲ་ཆགས་བསྡད་ཡོད། ད་གང་ལྟར་རོ། སྐད་ཤོར་ནས་ལོག་སླེབས་ཀྱི་རེད། ད་དེ་མ་གཏོགས་དགའ་དགའ་ཞིང་སྤྲོ་ཞིང་ངང་ནས་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་མ་རེད། ད་ལས་ཀ་བྱེད་དགོས། ལས་ཀ་མ་བྱེད་པ་ཡིན་ན་ད་རྒྱ་གར་ཕ་ཡུལ་འབྲུག་ག་ནས་སླེབས་པ་ཡིན་ན་བུ་ལོན་ཕོན་ཆེན་པོ་ཞེ་པོ་ཅིག་འཁྱེར་ནས་སླེབས་ཀྱི་ཡོད་རེད། བུ་ལོན་སུ་གང་ཕི་རི་སྤྲད་ཀྱི་མེད་བ། དགེ་འདུན་སྐུ་ཞབས་ཚོ་ཡིན། ད་སུ་ཡིན་ན་བུ་ལོན་མང་པོ་ཞིག་འཁྱེར་ནས་བུ་ལོན་དེ་གས་ད་སྤུན་ཀྱག་ཚོ་གིས་ཁ་པར་བཏང་སླེབས་དུས་ད་ལས་ཀ་བྱེད་ཀྱི་མེད་བ་ཡིན། ད་བུ་ལོན་སྐྱེད་ཀ་ཕོག་ཁ་པར་སླེབས་ཡོང་གི་རེད། ཁ་པར་སླེབས་ད་ལས་ཀ་མ་བྱེད་རང་བྱེད་རོགས་སྙིང་རྗེ། སོང་ཙང་རྒྱ་ལ་དགའ་དྲགས་ནས་བྱེད་པ་དེ་འདྲ་གང་ཡང་མ་རེད་རོ། རྣམ་པ་ཚོ་འདི་ཡི་ཧ་གོ་དགོས་ཀྱི་ཡོད་རེད།